རྨི་ལམ་ཞིག་མཐོན་པོའི་གངས་རྩེ་ནས་རྨིས། རྨི་ལམ་འདི་ལ་འོད་ཀྱི་གཤོག་པ་ཐོགས་ཏེ། ཉི་མའི་མཐོངས་འོག་ནས་སྟོབས་དང་ཤུགས་ཀྱིས་བསྐྱོད་དེ། ང་ཚོས་འཁོར་བའི་ཐང་ཆེན་ན་བཤར་བའི་རི་དར་དེ་མཐོང་ཞིང་། དེའི་རྗེས་སུ་དཔའ་གདེང་གིས་འགྲེང་བའི་རི་དཔུང་དེ་ཡང་མཐོང་བྱུང་། མཐོང་བྱུང་བ་འདི་དག་ལ་རྨི་ལམ་རེ་ཅིས་ཀྱང་ཡོད་སྲིད་ལ། རྨི་ལམ་རེ་རེར་ཡང་འོད་ཀྱི་གཤོག་པ་རེ་ངེས་པར་དུ་ཡོད་སྲིད། རྨི་ལམ་ཁྲི་སྟོང་གིས་གྲུབ་པའི་མཛེས་སྡུག་གི་ཕ་ཡུལ་དང་། གཤོག་ཟུང་ཁྲི་སྟོང་གིས་བཏེགས་པའི་རི་ཆུ་ནགས་གསུམ། ད་དུང་རྨི་ལམ་གྱི་གཤོག་ཟུང་ལ་བཅིབས་པའི་ཡུལ་མི་སྤུན་ཟླ། ཁྱེད་ཅག་ཡོད་ཚད་རྩྭ་ལྗང་དང་མེ་ཏོག་གིས་མཚོས་ཏེ། འོ་ཞོ་དང་འབྲུ་དྲུག་གི་གསོལ་སྟོན་ལ་རོལ་བཞིན། ནམ་མཁའི་ཕ་རོལ་ནས་ཐོས་ཐུབ་པའི་གླུ་ངག་དེ་གྱེར་ཡོང་དུས། ང་ཚོ་རྨི་ལམ་གྱི་ཁུལ་ན་གསེར་གྱི་ལྗོན་ཤིང་ཞིག་སྐྱེས་ཡོད་པ་མཐོང་ཐུབ། དཔའ་རྒོད་ཀྱི་ཤ་གནད་སྦྲུམ་པའི་དཔུང་བ་དེ་རི་རབ་ཀྱི་རྔམ་ཟིལ་ཡིན་པས། སྤྲིན་པ་ཡང་སྟེང་དུ་འཕགས་ནས་ཉི་མའི་ཚ་ནུས་ལ་ཞབས་ཁྲིད་བྱས་ཤིང་། གྲང་རླུང་དང་ཁ་ཆར་གྱི་བཙོ་སྦྱང་ལ་བྱིན་རླབས་བྱས་ནས། རྨི་ལམ་གྱི་གཤོག་ཟུང་ས་ཆེན་གྱི་ཁྱོན་ལ་བརྐྱངས་ཡོང་དུས། མདུན་ཕྱོགས་ནི་རང་ཉིད་ཡིན་པའི་རྟོགས་སད་མཐོན་པོ་དང་། རང་ཉིད་ནི་རང་གི་དར་ཆ་ཡིན་པའི་ཡིད་ཆེས་བརྟན་པོས་གསེར་གྱི་གླིང་བུ་འབུད་མཁན་དེ་ཡང་བྱང་ཁོག་ཏུ་ཡོད་པ་རྙེད་ཡོད། ང་ཚོས་གདོད་མ་ནས་རྨི་ལམ་གྱི་གཤོག་ཟུང་བརྐྱངས་ནས་ཡོང་ལ། ཀྱག་ཀྱོག་གི་ལམ་ཕྲན་དང་གཡང་གཟར་གྱི་འགག་འཕྲང་རེ་རེ་ནས། བློ་དང་སྤོབས་པའི་མེ་ལྕགས་མཁའ་དབྱིངས་ལ་སྤྲོ་བཞིན། རྔུལ་ཁྲག་གི་གཏམ་རྒྱུད་རེ་རེ་རྒྱང་ནས་རྒྱང་དུ་བྲིས་པ། སུ་ཡིས་བསྙོན་དུ་མེད་ལ་བདེན་དུ་གྲུབ་པའི་ངོ་གདོང་དེ་མ་ཡིན་ནམ། དེ་ནི་འཇིག་རྟེན་གྱི་ཡང་སའི་བདག་གིར་བཟུང་བའི་བློ་རྩ་དེ་དང་། བླ་ཚེ་སྲོག་གསུམ་གྱི་ཆུ་རྒྱུན་ལ་རླབས་ཕྲེང་གཡས་པའི་རྟེན་འབྱུང་དེ་ཡིན། རྨི་ལམ་བདེན་པ་རུ་གྲུབ་པའི་དེ་རིང་གི་འཇའ་འོད་ཀློང་ན། ཤེས་དཔལ་གྱི་འཁོར་ལོ་བར་མེད་དུ་འཁོར་བའི་མི་རྒྱུན་དེས་སྟོང་གསུམ་ནོར་དུ་སྒྲུབ་པའི་སྒྱུ་འཕྲུལ་གྱི་མེ་ཏོག་བཞད་དུ་བཅུག་ཅིང་། ཕ་རོལ་གྱི་འཇིག་རྟེན་གསལ་བའི་ཡེ་ཤེས་ཀྱི་སྤྱན་དང་ལྡན་པར་བྱས་པས། ཟླ་བའི་ཕོ་བྲང་དུ་ཐོགས་མེད་བགྲོད་པའི་གསེར་ཟམ་བསྐྲུན་ཡོད་ལ། སྐར་མའི་གཟི་རྫོང་ནོམ་དུ་ལེན་པའི་ལག་ཟུང་འབྱོར་ཡོད། ནམ་མཁའི་རྒྱ་ཁྱོན་ཐོད་ཀྱིས་འཛིན་པའི་འཕྲུལ་ཞགས་ཐོགས་ཡོད། རྒྱང་ཐག་ཇི་ལྟར་རིང་ན་རྨི་ལམ་དེ་ལྟར་རིང་བའི་ཆོས་ཉིད་ཀྱིས། འཚོལ་དཀའ་བ་དེ་འཚོལ་བར་འདོད་ཅིང་། རྙེད་དཀའ་བ་དེ་རྙེད་པར་འདོད་པས། ཕྱི་ནང་གསང་གསུམ་གྱི་ཡུལ་ཁམས་ཧྲིལ་བོར་ཟབ་རྟོགས་རྒྱས་ཤིང་། ཡང་རྡུལ་ཕྲ་རབ་ཀྱི་ཁོང་ནས་འཇིག་རྟེན་ལས་འདས་པའི་ངར་ཤུགས་རྙེད། འདི་ནི་བློ་དང་རིག་པའི་མདུང་རྩེ་ན་ལུས་པའི་རྣོ་དབལ་དེ་དང་། སྟོབས་དང་འབྱོར་བའི་མངའ་ཐང་དང་ལྡན་པའི་ལོངས་སྤྱོད་དེ་ཡིན་ན། དེ་ཡང་ཐོག་མའི་རྨི་ལམ་གྱི་གཤོག་ཟུང་བརྐྱང་བའི་སྟ་གོན་དེ་ཅི་ལ་མིན། སྣོད་དང་བཅུད་ཀྱི་ཁྱིམ་གཞིས་ལ་འཁྱིལ་བའི་དྲོད་ཁོལ་དེའི་ཆེད་དུ། དགའ་དང་དགོད་པའི་མེ་ཏོག་ལ་སིམ་པའི་དྲི་བསུང་དེའི་སླད་དུ། མཛའ་ཞིང་མཐུན་པའི་ཨ་ལོང་ལ་བརྒྱུས་པའི་ཞི་འཇམ་དེའི་ཕྱིར་དུ། ང་ཚོའི་རྨི་ལམ་གྱི་ཁུག་པ་རེ་རེ་ན་འོད་ཀྱི་གཏེར་རྫོང་རེ་སྦས་ཡོད་ལ། ང་ཚོའི་སེམས་ཀྱི་གྲུ་ཁ་རེ་རེ་ན་སྤོབས་པའི་དར་ལྕོག་རེ་བསྒྲེངས་ཡོད་པས། མཚན་གྱི་སྨག་རུམ་བརྒལ་བའི་ཕྱོགས་སྟོན་གྱི་སྒྲོན་མེ་ལམ་ལམ་དུ་འཚེར་ཡོད། བྱེ་མའི་ཐང་ཆེན་འགྲིམ་པའི་ངར་ཤུགས་ཀྱི་གཙང་ཆབ་ལྷུང་ལྷུང་དུ་བཞུར་ཡོད། ང་ཚོའི་རྨི་ལམ་དེ་རྒྱང་རིང་དུ་ཡོད་པས་གཤོག་ཟུང་བརྐྱངས་ནས་འཕུར་ཆོག་རྒྱང་རིང་ན་གནམ་གྱི་མཐའ་ལ་འཚོལ་སྙེག་གི་ཚི་གྲུ་འབྱར་ཡོད་ལ། རྒྱང་རིང་ན་སྐར་མའི་གྲངས་ལ་འཚོལ་རྟོག་གི་འབོད་སྐུལ་གྲགས་ཡོད། ཡང་ང་ཚོའི་རྨི་ལམ་དེ་ཉེ་གམ་དུ་ཡོད་པས་མིག་ཟུང་ཕྱེ་ནས་བལྟས་ཆོག་ཉེ་གམ་ན་རི་ཆུའི་ཁྱོན་ལ་གཅེས་སྐྱོང་གི་ལས་སྐལ་ལྷག་ཡོད་ལ། ཉེ་གམ་ན་དགའ་བའི་མི་ལ་བདེ་སྐྱིད་ཀྱི་གཏང་རག་ལུས་ཡོད་པས། ང་ཚོས་རང་ཡུལ་དུ་འཁྱིལ་བའི་དང་ཐོག་གི་རྨི་ལམ་དེ་ཡང་བརྗེད་མེད། ས་ཆུ་མེ་རླུང་གིས་དཀྲོལ་བའི་རོལ་དབྱངས་དེ་སྙན་ཞིང་འཇེབས་ལ། རྩི་ཤིང་མེ་ཏོག་གིས་འཁྲབ་པའི་ཞབས་བྲོ་དེ་མཛེས་ཤིང་སྡུག་ཁ་བཏགས་ཀྱི་ཕུང་བོས་ལྷས་འདྲའི་སྤྲིན་དཀར་གྱི་བང་རིམ་ལས། དུས་ཀྱི་འབྲུག་སྒྲ་གནམ་སའི་ཁྱོན་ལ་བར་མེད་དུ་བསྒྲགས་ཡོང་དུས། ང་ཚོ་ནི་དུས་རབས་ཀྱི་མདུན་དུ་འགྲེང་བའི་མཆོང་སྐྱོད་པ་ཞིག་དང་། འགྲན་རྩོད་ཀྱི་གཡུལ་སར་ཤེས་རབ་ཀྱི་གོ་མཚོན་ཐོགས་པའི་ཧྲག་དམག་ཅིག་མི་ཚེའི་རིན་ཐང་གི་ངོས་ལ་རྨི་ལམ་འབྲི་བའི་སྙན་ངག་པ་ཞིག་ཅི་ལ་མིན། ང་ཚོ་ལ་རི་མཐོན་པོ་བརྟན་བརླིང་བཞིན་གྱི་རང་ཚུགས་ཡོད་ཅིང་། ང་ཚོ་ལ་ཐང་ཆེན་པོ་སྐྱེ་རྒྱ་ལྟ་བུའི་བློ་རྒྱ་ཡོད་ལ། ང་ཚོ་ལ་ཆུ་གཙང་མོ་དྭངས་ཤ་བཞིན་གྱི་སེམས་གཤིས་ཡོད་པས། མཐོངས་ཡངས་ན་འཚེར་བའི་སྐར་རྒྱན་རེ་རེས་བསུ་མ་བྱེད་ཀྱིན་འདུག་སྤང་ཐང་ན་གདུགས་དཀར་བཞད་པའི་མེ་ཏོག་རེ་རེས་འཛུམ་ཞལ་སྟོན་གྱིན་འདུག་འཇིག་རྟེན་ལ་འཚང་བའི་ཚེ་སྲོག་རེ་རེས་འབོད་པ་བྱེད་ཀྱིན་འདུག་འདི་དག་ཡོད་ཚད་ང་ཚོའི་རྨི་ལམ་གྱི་གཤོག་ཟུང་རྐྱོང་བའི་འབོད་པ་ཨེ་རེད། རེད་ཡ། ཕ་དམ་པའི་སྙན་གྲགས་ཁོ་ནས་འཚོ་བའི་སྡར་མ་དེ་ང་ཚོ་མིན་ལ། མ་བཟང་མོའི་ཟོག་ཟས་ཁོ་ན་རོལ་བའི་ལེ་ལོ་ཅན་དེ་ཡང་ང་ཚོ་མིན། ང་ཚོ་ལ་ཡང་རང་ཉིད་ཀྱི་སྨད་མི་སྲིད་པའི་མགོ་བོ་མཐོན་པོ་དེ་ཡོད། ང་ཚོ་ལ་ཡང་རང་ཉིད་ཀྱི་འཐོར་མི་སྲིད་པའི་སྒལ་རུས་སྲ་མོ་དེ་ཡོད། ང་ཚོ་ལ་ཡང་རང་ཉིད་ཀྱི་ཞི་རྒྱས་དབང་དྲག་གི་ཐབས་ཤེས་དེ་ཡོད། ད་དུང་ང་ཚོ་ལ་ཡབ་མེས་གོང་མ་ཚོས་རྨིས་མ་མྱོང་བའི་རྨི་ལམ་དེ་ཡོད། དེ་བས་ང་ཚོ་ནི་ཕ་རྒོད་པོ་ཤ་ཟན་རྒྱས་ཀྱི་བུ་ཁྭ་ཏ་ལྕགས་ཟན་དེ་ག་ལ་ཡིན། ང་ཚོས་ཕ་ཤུལ་བུ་ཡིས་བཟུང་ནས། ཕ་ནོམ་གཡང་ལ་ཁྱེར་ནས། ས་ཆེན་གྱི་སྤྱི་གཙུག་འདི་ནས། ལོ་དང་ཟླ་བའི་ཕ་རོལ་ལ་རྒྱང་ལྟ་ཞིག་བྱས་ན། རིགས་རྒྱུད་ཀྱི་གཞུང་རྟ་མ་འགྱེལ་བའི་འབྲས་ལྡན་གྱི་ཞིང་ཁམས་ཤིག་དང་། མི་སེམས་ཀྱི་དྲི་མ་དག་པའི་དཀར་གཙང་གི་དུས་རབས་ཤིག་སྣོད་བཅུད་ཀྱི་ལང་ཚོ་རྒྱས་པའི་བདེ་ལྡན་གྱི་ཡུལ་གྲུ་ཞིག་ད་དུང་ཤེས་ཚན་གྱི་རྒྱ་མཚོ་སྐྱོམ་པའི་སྟོན་གཞུང་ཞིག་མཐོང་བ་ནི། ང་ཚོའི་རྨི་ལམ་ལ་གཤོག་པ་ཐོགས་པའི་དན་རྟགས་དང་བདེན་གྲུབ་ཡིན། རྨི་ལམ་གྱི་གཤོག་པ་རྒྱང་དུ་རྐྱོང་བའི་དེ་རིང་གི་དུས་ལ། དགུང་སྔོན་པོའི་ཁ་བྱང་ཅི་འདྲའི་ཆེ་ཡང་ང་ཚོར་འཇིགས་པ་མེད། དུས་རབས་ཀྱི་རླབས་རྒྱུན་ཐོལ་གྱིས་གཤགས་པའི་དེ་རིང་གི་དུས་ལ། ས་དོག་མོ་ཕ་མཐའ་ཅི་འདྲའི་རིང་ཡང་ང་ཚོར་ཞུམ་པ་མེད། མཆོང་སྐྱོད་ཀྱི་གོམ་ཁ་གློག་ལས་མྱུར་བའི་དེ་རིང་གི་དུས་ལ། གཡང་གཟར་མོའི་ལམ་ཕྲན་ཅི་འདྲའི་དོག་ཀྱང་ང་ཚོར་ཡ་ང་མེད། ལོ་རྒྱུས་ཀྱི་གླེགས་བམ་གསར་དུ་འབྲི་བའི་དེ་རིང་གི་དུས་ལ། ལས་བཙན་པོའི་དཀའ་སྡུག་ཅི་འདྲའི་རྒོད་ཀྱང་ང་ཚོར་སྐྲག་པ་མེད། རྒྱུ་མཚན་ནི། འདི་ནི་ང་ཚོའི་ལས་སྐལ་ཡིན་པའི་ཕྱིར། འདི་ནི་ང་ཚོའི་རྨི་ལམ་ཡིན་པའི་ཕྱིར།